བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་བསྟན་འཛིན་ཆོས་དབྱངས་རེད། བསྟན་འཛིན་ཆོས་དབྱངས་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། མིག་བར་ལྟ་དེ་ཤ། ཨ་ནི། ད་ང་ད་ལྟ་ཡ་སློབ་གྲྭ་ནས་སླེབས་ཚར་ཟིན། བསྟན་ཆོས་དབྱངས་ད་ཡིན་སྔོན་ནས་འགྲོ་རེད་ཁོ་ཡ། ཨ་ནི། ཁོ་ཨ་ཅེ་བསྟན་འཛིན་དབྱངས་སྒྲོན་ཡིས་ཁྲིད་འགྲོ་ར་ཡ། བསྟན་འཛིན་དབྱངས་སྒྲོན་ཁོང་ཚོ་སྦྱོང་བརྡར་སྔོན་ལ་ཚར་སོང་། ཨ་ནི་ང་ཚོ་ཏོག་ཙམ་ཞིག་འགོར་སོང་། འདི་གི་ཁོ་སྔོན་ལ་ཁྲིད་རྒྱུ་ལན་པ་ཨ་ནི་མོ་གཉིད་ནས་བཞག་བཞག་ཁོ་གཉིད་ཁུག་བསྡད་ཤག་ང་ཡར་སླེབས། ཨ་ནི་ཏོག་ཙམ་རྗེས་ལ་ཁོ་གཉིད་སད་ས། ཨ་ནི་འོ་མ་ཅིག་སྤྲད། ཨ་ནི་ང་ད་ལྟ་བརྙན་ཐུང་ཅིག་བཟོ་དགོས་ལབ་ཡིན་པ། ད་ད་རིང་དམིགས་བསལ་བརྙན་ཐུང་ཅིག་བཟོ་དགོས་ཡས་ཅིག་ག་རེ་རེད་ལབ་ན། ད་རིང་གི་ཉིན་མོ་དེ་ལ་དབྱངས་སྒྲོན་གྱི་སྐྱེས་སྐར་རེད། སྐྱེས་སྐར་གྱི་ཉིན་མོ། ད་ལོ་14་ཟིན་རེད་མོ། ཨ་ནི། དབྱངས་སྒྲོན་ལོ་14་འཁོར་བའི་སྐྱེས་སྐར་ཉིན་མོ་དེ་རེད། ཡིན་ན་ཡང་། ད་རིང་དམིགས་བསལ་གྱི་སྤྲི་གོར་རྔ་ཡ་རེད། ད་ག་ནང་བཞིན་ཡང་། ཁྱིམ་མཚེས་སྤུ་གུ་འདི་ཚོ་སྐད་བཏང་བྱས་སྲུང་བརྩི་བྱས་རེད། དེ་འདྲའི་ག་ཡ་ཀུ་ཅིག་བྱས་ཡོད་མ་རེད། བྱས་མ་རེད། ད་ལྟ་བརྙན་ཐུང་འདི་ད་རིང་བླུག་ཡ་ར། ང་ད་ལྟ་རང་བཟོས་བྱས་ད་ལྟ་རང་བླུག་གི་ཡིན་ར། སྤྱིར་བཏང་ཏིས་ད་ཕྱི་དྲགས་ཡོད་ཀྱི་རེད། ཡིན་ན་ཡང་ད་དུས་ཚོད་ཅིག་ཁོམ་གི་མི་འདུག་ར་ཡ། འོང་དེ་གས་ནི། ན་ནིང་ལོ་ཡ་མོ་ཨེ་འདྲའི་སྤུ་གུ་སྐད་བཏང་བྱས་སྲུང་བརྩི་བྱས་ཡོད་མ་རེད། ད་མོ་ཨེ་འདྲའི་བྱེད་ཀྱི་མེད་ལབ་ཀྱི་འདུག་ཨ་འདི་ཞེ་དྲག་དགའ་གི་མི་འདུག་མོ་སྤུ་གུ་འགྲོ་སྐད་བཏང་ཨ་འདྲའི་ཅིག་བྱས་ནས་ངོ་ཚ་གི་ཡོད་ཟེར། ད་མོ་ཆེར་ཆེར་འགྲོ་ར། ཨ་ནི་ད་ལྟ་ལོ་14་ཆགས་ར། ད་ལན་ང་ཨེ་འདྲའི་བྱེད་ཀྱི་མེད་ལབ། སྤྲི་གོར་ཨེ་འདྲའི་དམིགས་བསལ་གང་ཡང་མངགས་མ་རེད་ལབ་ཟེར་ཡ། འོང་དེ་ནི་ང་ཚོ་སྔ་ཁ་འགྲོ་ལོང་ཡང་མི་འདུག་ཡ། གཟའ་ལྔ་དང་ཕྱེད་ཀ་དྲུག་པ་བར་དུ་ནི་སློབ་གྲྭ་ལ་ལྷག་གི་འདུག་ཨ་ནི་ཕྱི་ལོགས་ལ་འགྲོ་བྱས་ནི་ཕྱི་པོ་ཆགས་ཀྱི་འདུག་ཨ་ནི་འོང་དེ། ནི་དབྱངས་སྒྲོན་འདི་ཚབ་ལ་ག་བྱེད་ལབ་ན། མོ་གི་སྐྱེས་སྐར་ཉིན་མོ་དེ་ལ་ཨ་ནི། ད་ག་ས་མོ་རང་གི་འཛིན་གྲོགས་ཚང་མ་ལ་ཌོ་ནཊ་སྤྲད་རེད། ཨ་ནི་ང་ཚོ་དགེ་རྒན་ལས་བྱེད་ཚང་མ་ལ་ཌོ་ནཊ་ཅིག་ཇ་བར་སེང་ལ་ཡོད། འོ་དེ་འདྲས་ཅིག་བྱས་རེད། ཨ་ནི་ཌོ་ནཊ་དེ་ངེད་ཀྱི་ནོར་བུ་གླིང་ག་ནས་མངགས་ཡིན་པ། ང་ཚོ་དེ་ཐག་ཉེ་བོ་འདུག་ཨ་ནི་ཕ་མ་སྤུ་གུ་སྐྱེས་བྱས་ཨ་ནི་ཡོང་ཤོག་རིང་ལ་ཨ་ནི་ཌོ་ནཊ་དེ་ཁྱེར་ཡོང་རོགས་བྱེད་ལབ་ནས་ཡ། ང་རྒན་ལགས་ཅིག་བརྒྱུད་ནས་མངགས་ཡིན་པ། ཌོ་ནཊ། ཨ་ནི་འོ་འདི་བཞིན་ད་རིང་ཏག་ཏག་སླེབས། ཨ་ནི་མོ་རང་གི་འཛིན་གྲོགས་སྤུ་གུ་ཚོ་ལ་ཌོ་ནཊ་བྱས། ཨ་ནི་ང་ཚོ་དགེ་རྒན་ལས་བྱེད་ལ་ཌོ་ནཊ་བྱས། ཨ་ནི་ངེད་ཀྱིས་ཏོག་ཙམ་ཐོད་པ་མངགས་ཡིན་པ། ང་ཚོ་སྤུ་གུ་ཚོ་ང་གཞས་འཁྲབ་མཁན་སྤུ་གུ་14་བཟོས་ར། སྤུ་གུ་14་སློབ་གྲྭ་གྲོལ་ཚར་ནས་ཀྱི་སློབ་གྲྭ་3་དང་45་གྲོལ་འོ་ར། ཨ་ནི་ཆུ་ཚོད་5་དང་ཕྱེད་ཀ་བར་དུ་ཡང་མཚམས་རེ་6་པ་མ་ཟིན་བར་དུ་ལ་ཡ། གཞས་བསླབས་ནས་འགོར་གྱི་འདུག་ཡ། ཨ་ནི་ཐང་ཆད་ཀྱི་འདུག་སྙིང་རྗེ་ཁོང་ཚོ། ནམ་རྒྱུན་ངེད་ཀྱིས་ག་བྱེད་ཡོད་ལབ་ན་ཁོང་ཚོ་ལ། ཨ་ནི། གཞས་སྦྱངས་ན་གཞས་སྦྱངས་བྱས། ཨ་ནི་ཐང་ད་སྤྱིར་བཏང་ནི་ད་སློབ་གྲྭ་གྲོལ་ཚར་རེད། ཐང་ཆད་ཡིན་པ་ར། འདི་སྒང་ལ་གཞས་འཁྲབ་གཞས་བཏང་བྱས་ན། ཨ་ནི་ཤུགས་ཡོད་རྫོགས་འདུག་ཁོང་ཚོ། ཨ་ནི་གྲོད་ཁོག་ལྟོགས་བྱེད་ཀྱི་འདུག་སྙིང་རྗེ། ཨ་ནི་ཁོང་ཚོ་ལ་ཨ་ནི་རྟོག་བཟོའི་འགྲོ་བཞིན་ནི་ཉི་མ་འདི་ནོར་བུ་གླིང་ག་མོལ་ནས་ངེད་ཀྱིས་འོ་མ་ལི་ཊར་ཕྱེད་ཀ་ཞིག་གི་ཆག་པ་ཅིག་ཉོས་ཡིན་པ། ང་དགོང་དག་འོ་མ་ལི་ཊར་ཕྱེད་ཀ་འདི་མ་གི་ལ་ག་རེ་ཟ་ང་ཚོ་ལས་ཁུངས་ལ། ཨ་ནི་ཨ་ཅག་ལ་ཇ་བཟོ་རོགས་ཞེས་ལབ། ཇ་དམ་ནང་ལ་ཇ་རྒྱག་ཨ་ནི་ངེད་ཀྱིས་བིས་ཀིཊ་དེ་འདྲས་ཉོས། རག་དེ་འདྲས་ཉོས། དེ་འདྲས་བྱས་ནས་ཁོ་ཚོ་ལ་སྤྲད་ཀྱི་ཡོད། ཨ་ནི་རྟོག་བཟོའི་འགྲོ་ཅིག་མཚམས་རེ་ང་ཚོ་ཕྱི་ལོགས་ལ་ད་ཨ་ཇོ་མང་མོ་གི་འདི་ཡོད་རེད། ཞོག་ཁོག་བག་ལེབ་ཞིམ་པོ་ཞིག་ཡོད་རེད། འོང་དེ་སྤྲད་བྱེད་ཀྱི་ཡོད་མཚམས་རེ་ཡོད། འོང་དེ་འདྲས་རོགས་བྱེད་བྱས་ནས་ཨ་ནི་ཁོ་ཚོ་རྟོག་བཟོའི་རོགས་ཅིག་བྱེད་དགོས་རེད་ཡ། ད་ལན་དེ་ལ་ངེད་ཀྱིས་ད་ཌོ་ནཊ་དེ་ཞོར་འགྲོ་བྱས་ནས། ཨ་ནི་མངགས་ཡིན་ཡ། ཁོ་ཚོ་ལ་མངགས་ཡིན་ར། ཐོད་པ་མངགས་ཡིན། ད་ནི་ཁོ་ཚོ་སྤུ་གུ་རེ་རེ་ལ་གཉིས་གཉིས་རག་ཌོ་ནཊ་ཡ། ཞིབ་ལྟ་བྱས་ནས་ཟ་ཟ་དབྱངས་སྒྲོན་གྱི་ཌོ་ནཊ། དབྱངས་སྒྲོན་སྐྱེས་སྐར་གྱི་ཌོ་ནཊ་ཡ། འོ་འདི་འདྲས་བྱས་ནས་ཨ་ནི། སྤུ་གུ་ཚོ་སྙིང་རྗེ། ཁོ་ང་གཞས་འཁྲབ་མཁན་སྤུ་གུ་14་བཟོས་ར། ཨ་ནི་ཁོ་ཚོ་དགོང་དག་རྟག་པར་ཞིག་བཀག་གོ་ར། ཨ་ནི་ངེད་ཀྱིས་ཏེས་ཏེས་ཏེ་བྱེད་ཀྱི་ཡོད། ང་ཚོ་རྒན་ལགས་གཅིག་གིས་སྙིང་རྗེ། སྒོར་མོ་500་ཞིག་སྤྲད་སོང་ང་ལ་ཡ། ཁོ་ཚོ་ལ་ཆུ་འདྲ་བོ་ཅིག་ཡང་མིན་ན་ཟ་ཡ་འདྲ་བོ་ཅིག་སྤྲད་ཨ་ཟ་དེའི་སྐབས་སུ་ལ་ཡ། འོ་འདི་སྤྲད་སོང་། ཡང་གཞས་འཁྲབ་མཁན་ནང་ནས་སྤུ་གུ་གཅིག་གིས་ཨ་མ་གིས་ཡང་སྒོར་མོ་1000་ཞིག་བསྐུར་ཤག་ཡ། ང་ཚོ་གཞས་འཁྲབ་མཁན་སྤུ་གུ། ཀུན་ཁྱབ་ལབ་མཁན་ཅིག་ཁོ་གི་ཨ་མ་ཡིས་སྒོར་མོ་1000་ཞིག་བསྐུར་ཤག་སྤུ་གུ་ཚོ་ནི་ཕྱི་པོ་ལྷག་གི་འདུག་ཡ། ཁོ་ཚོ་ལ་ཅིག་ཟ་ཡ་བཏུང་ཡ་འདྲ་བོ་ཅིག་ཉོས་ཨ་ལབ་ནས་ང་ལ་བསྐུར་ཤག་ཡ། འོ་འདི་འདྲས་བྱས། ཨ་ནི་ཁ་སང་རྒན་ཉི་མ་ལྟད་མོ་ལྟ་སླེབས་ས། ང་ཚོ་གཞས་སྦྱང་ས་ལ་ལྟ་ས། ཨ་ནི་རྒན་ཉི་མ་གིས་སྒོར་མོ་500་ཞིག་སྤྲད། ཁོ་ཚོ་ལ་ཅིག་ཆུ་འདྲ་བོ་ཅིག་ཉོས་ཨ་ལབ་ཟེར་ཡ། ཨ་ནི་ང་ཏོག་ཙམ་བ་ཇེཊ་ཚེས་ལས་བཞག་ཨ་ཡ། ཨ་ནི་འོ་འདི་གི་ཨ་ནི། སྤུ་གུ་ཚོ་འོ་འདི་བྱེད་ཀྱི་ཡོད། ང་རང་ཡང་གྲོད་ཁོག་ལྟོགས་འདུག་ཨ་ནི་ང་རང་ཡང་མཉམ་དུ་ཟ་བྱེད་བཞིན་ཡོད། འོ་དེ་འདྲ་བྱེད་ཀྱི་ཡོད། ཨ་ནི་ནང་ལས་ཨ་ལྷོད་ལྷོད་བསྡད་བྱས་ཡོད་ར། འོ་དེ་བྱས་ད་སྐད་ཆ་འཕྲོས་འགྲོ་གི་འདུག་ད། ཨ་ནི་དབྱངས་སྒྲོན་གྱི་ད་སྐྱེས་སྐར་ར་གཙོ་བོ་དེ་ཨ་ནི་འོ་དེ་བྱས་ནས། ད་ད་རིང་གི་སྐྱེས་སྐར་དེ་མོ་སྲུང་བརྩི་གལ་ཆེ་ཡོད་མ་རེད། ཨ་ནི་སྤྲི་གོར་རེ་གལ་མངགས་ཡོད་མ་རེད། ཨ་ནི་ད་རིང་དེ་ལ་འོ་དེ་བྱས་ར། ད་དུས་རྒྱུན་ནང་བཞིན་ཡ་མོ་གི་ལོ་ལྟར་རེ་བཞིན་སྐྱེས་སྐར་སྐབས་སུ་ལ་མོ་རང་པཱ་ལགས་ཨ་མ་གི་ཨ་ནི་མོ་རང་འདོད་པ་གཞིར་བཟུང་བྱས་ནས་དུག་ལོག་ཉོས་ཡིན་ན་རེད། ལྷམ་གོག་ཉོས་ཡིན་ན་རེད། ག་རེ་ཡིན་ན་ཅིག་ཉོས་ལེ། ད་མོ་རང་འདོད་པ་ག་རེ་ཡིན་ན་ཡ་འོ་འདི་ཉོས་ཀྱི་འདི་ཅིག་རེད་ཡ། ཨ་ནི་ད་རིང་འགྲོ་ཆ་བཞག་ན་རོ། ཨ་ནི་ཁོ་ཚོ་གི་སྤུ་གུ་བར་ལ་འདི་ཡོད་ཐར་དེ་དོ། སྤུ་གུ་ལ་ནས་ད་ཀྲོག་སི་གི་སི་ལམ་ཅིག་དོ་ཡ། ཀྲོག་སི་དེ་ཞུ་དར་དེ་བྱས་ཡ། དེང་སང་ད་ང་ནི་ཧ་གོ་མ་སོང་། ད་སྤུ་གུ་ཚོ་ཞུ་གྱོན་གྱི་འདུག་ར། མིང་མ་བསམ་བརྗོད་ཁ་སང་ཉི་མ་ནས་ཀྲོག་སི་ཀྲོག་སི་རོ་ཞུ་ལ་རེད་ཤག་ཨ་ནི་ག་ཅི་སྟེ་ཟེར་ཤག་ཁྱེད་རང་སྲུ་མོ་མིང་མ་སྐོར་ལ་ཡོད། ཁོ་གཉིད་དང་ཡོད་ས་མ་རེད། ཨ་ནི། དབྱངས་སྒྲོན་ཡང་དེ་ཀོ་རོག་སི་དེ་སི་ལམ་དེ་ཉོ་ཡ་ཡིན་ལབ་ནས་ཁ་སང་ནས་ང་སྐྱེས་སྐར་སྐབས་སུ་ལ་ད་ལན་ང་འོ་དེ་ཉོ་ཡ་ཡིན་འགྲོ་ལབ་དེ་བྱས་ཡོད། དེ་མཉམ་དུ་ལ་ཨ་ནི་ཀོ་རོག་སི་དེ་སི་ལམ་དེ་དེ་གོང་ཆེན་པོ་དང་སྒོར་མོ་ག་ཚོད་རེད། 3000་རེད་4000་རེད། དེ་གཡས་གཡོན་ནས་གཅིག་རེད་འདུག་བསམ་སོང་། ཨ་ནི་འོ་འདི་འདྲའི་མོ་རང་འདོད་པ་ཞིག་སོང་བྱས་ནས་མོ་རང་ཨ་མ་མཉམ་དུ་གྲོས་བསྡུར་བྱས་བྱས། ཨ་ནི་འདི་གཅིག་ང་རེད། ཨ་ནི་འདི་མཉམ་དུ་ལ་འོན་ཇུ་H&M་ནས་འོན་ཇུ་གསུམ་བྱས། ཨ་ནི་འོན་ཇུ་གསུམ། སུ་ཊར་གཅིག་གོས་ཐུང་གཅིག་སི་ལམ་འདི་བསྡོམས་ར། འདི་ཚང་མ་བསྡོམས་བྱས། ཨ་ནི་ཨོ་སི་འགྲོ་སྟ་མོ། ཨ་ནི་སྟོང་ཕྲག་ག་ཚོད་འགྲོ་ད་ལོ། འདི་ཚང་མ་ང་ནི་སྟོང་ཕྲག་11་12་ཅིག་འགྲོ་ས་ཡོད། ད་ལན་མོ་ཕྲུ་གུ་ཡར་ཆེར་ཆེར་འགྲོ་ར་འགྲོ་སོང་ཆེར་རེད་ཤག་ཨ་ནི་པཱ་ལགས་ཨ་མ་ལབ་ས། ཨ་ནི་ད་ལན་ང་འདི་ཚང་མ་མངགས་ཡ་ཡིན་ལབ་སོང་། མོ་རང་སྐྱེས་སྐར་ལ་ཡ། ཨ་ནི་འགྲིག་རེད་ལབ་སོང་། ད་མོ་རང་སྐྱེས་སྐར་དམིགས་བསལ་བཏང་ཡོད་མ་ར། ཁ་ནི་ཅིག་སྤྲི་གོར་མངགས་བྱས། ཕྲུ་གུ་སྐད་བཏང་ཡ་ཟ་ཡ་བཏུང་ཡ་གྲ་སྒྲིག་བྱས། དེ་རིགས་གལ་ཆེ་ཡོད་མ་ར། ཨ་ནི་མོ་རང་འོ་དེ་བྱེད་ཀྱི་ཡིན་ལབ་ས། ཨ་ནི་འོ་དེ་འདྲ་བྱས་ནས་ཁ་སང་ནས་དུག་ལོག་འདི་ཚང་མ་སླེབས་ཚར་སོང་ར། མོ་རང་སྐྱེས་སྐར་ཉི་མ་གཉིས་སྔོན་ལ་སླེབས། ཨ་ནི་མོ་རང་གྱོན་བྱས། ཨ་ནི་ཚང་མ་ཏག་ཏག་འདུག་ཨ་ནི་མོ་རང་འདོད་པ་ཡོད་རྒྱུ་དེ་ཚང་མ་ཏག་ཏག་རེད་དོ། ཨ་ནི་འོ་དེ་གི་ད་ལྟ་མོ་གྱོན་ནས་ཚང་མ་སྟོན་གྱི་རེད། གྱོན་སྟོན་གྱི་རེད་ལབ་ན་ད་གིན་གྱོན་ནས་ངེད་ཀྱི་པར་རྒྱག་ཡིན་པ། འོ་དེ་ངས་ཨ་ནི་སྟོན་ནས་དེ་ལ་སྟོན་ནས་བཞག་བཞག་འོ། ཁྱེད་རང་ཚོ་ལེམ་ལོས་དོ། ཨ་ནི་མོ་རང་གི་གདམ་རྒྱུ་དེ་ག་འདྲས་དོ་ཅིག་ཨ་ནི་མཆན་ནང་ཡིན་གཅིག་མིན་གཅིག་བཀོད་ཤོག་ལགས། དེང་སང་དབྱངས་སྒྲོན་དང་ང་ཚོ་ཞུ་ཞུ་བརྙན་ཐུང་ནང་ཐོན་ཡ་རག་མི་འདུག་ཡ། ཨ་ནི་སྔོན་མ་ཡིན་ན་ཡང་མིག་དམར་བསམ་བརྗོད་ནང་ལ་འགྲོ་ཡ། ང་རང་བརྙན་ཐུང་མ་བཟོས་ན་ཡང་མིག་དམར་བསམ་བརྗོད་ཀྱི་བརྙན་ཐུང་ནང་ལ་ང་ཚོ་ཡང་མཐོང་ཡ་བྱེད་ར། ད་ལྟ་ཡང་མིག་དམར་བསམ་བརྗོད་འགྲམ་ལ་ཡང་འགྲོ་ཡ་རག་མི་འདུག་འོན་ཏེ་དུས་ཚོད་ཁ་སང་ནས་བྱས་ནས་ཡ་ཅེས་ཁོམ་མ་སོང་། ཨ་ནི། ད་ལྟ་ཕྱི་ཟླ་10་པའི་གི་ཚེས་6་7་བར་དུ་ལ་ང་བྲེལ་བ་འཚུབ་འཚུབ་རུ་ཆགས་ཀྱི་རེད། འོ་དེ་དུས་ཕ་ང་ཚོ་གོ་པལ་པུར་ལ་འགྲོ་དགོས་ར། འགྲན་བསྡུར་ལ་འོ་རེད། ད་ང་ཚོ་དེ་གཞས་སྣ་འདུ་འཛོམས་དེ་སྐབས་ལ། འདི་ཚར་ཚར་ན་ཨ་ནི་ང་ཚོ་དེ་ལྷོད་ལྷོད་རོ་བྱོས་ར། ཨ་ནི་ཡང་ཡར་འགྲོ་མར་འགྲོ་བྱས་ད་འོང་། འདི་ཚབ་ལ་འོང་འདི་བྱེད་འོ་སོང་། ད་ལྟ་ཡི་གི་སྐྱེས་སྐར་དེ་ད་མོ་དམིགས་བསལ་སྲུང་བརྩི་འགྲོ་བྱེད་ཡོད་མ་ར་ཡ། གཟའ་ཉི་མ་དེ་ལ་ཨ་ནི་ང་ཕྱི་ལོགས་ལ་དེ་ད་ང་ཁ་སང་ནས་ཕྱིན་ནས་ཅེས་ཕྱི་ལོགས་ཐོན་ཡོད་མ་ར། ཕྱི་ལོགས་ཐོན་འགྲོ་ཅིག་ར་མ་སོང་ཡ། དུས་ཚོད་ཅིག་ཁོམ་མ་སོང་། ཨ་ནི་ད་ལྟ་གཟའ་ཉི་མ་དེ་ལ་ཨ་ནི་ང་ཚོ་ཚང་མ་ཅིག་འགྲོ་འོ་སོང་། ང་ཚོ་ཚང་མ་ལ་ནས་ང་བསྟན་འཛིན་ཆོས་དབྱངས། ཨ་ནི་བསྟན་འཛིན་དབྱངས་སྒྲོན་ང་ཚོ་གསུམ་ཡ། ཨ་ནི་གཟའ་ཉི་མ་འགྲོ། མོ་སློབ་གྲྭའི་གི་ལྷམ་གོག་ཡ་ཅིག་ཉོ་འོས་ལ་ས། ཨ་ནི་སློབ་གྲྭའི་ལྷམ་གོག་དེ་ཉོས། ཨ་ནི་ང་ཚོ་ཕྱི་ལོགས་ལ་ཅིག་རྡ་ཤོད་དང་མེག་ལོར་ལ་སླེབས་ཀྱི་ཡོད་ན་ཧ་ཤི་ད་ཅིག་ལྟ་གི་ཡིན་ཡ། ཆ་ཤི་རོ་ཅིག་ཕྱི་ལོགས་ལ་འགྲོ། ཨ་ནི་འོ་དེ་འདྲའི་རོ་ཅིག་བྱས་ཡིན། ད་མོ་རང་གི་ཡང་ཏིས་ཅིག་སྐྱེས་སྐར་དེ་ད་ལྟ་གས་དམིགས་བསལ་སྲུང་བརྩི་བྱས་ཡོད་མ་ར། ཕའི་ཡང་ཕྱི་ལོགས་ཁྲོམ་ལ་འགྲོ་བྱས་ཡང་ཁ་ལག་ཞིམ་པོ་ཅིག་ཟ་ཡ་རོ་བྱ། འོ་དེ་འདྲའི་འཆར་གཞི་ཞིག་ད་ལན་གཟའ་ཉི་མ་དེ་ལ་ཨ་ནི་ང་སྤུ་གུ་ཚོ་གཞས་སྦྱང་ག་སྐད་བཏང་ཡ་མེད་པ། ག་ཡིན་ལབ་ན་ད་ཁ་སང་ད་ང་གཞས་བསླབ་རྒྱུ་ར། ད་ད་ལྟ་དེ་ལ་ཁ་ལག་གང་འཚམ་འགྲོ་ཅིག་ཚང་མ་བསླབ་ཚར་སོང་ར། ཨ་ནི་འོ་དེ་གི་ཏིས་ཅིག་སློབ་གྲྭ་གྲོལ་ནས་ཀྱི་དུས་ཚོད་འདི་རྟག་པར་རུ་རེད། ཨ་ནི་ད་ལྟའི་གཟའ་ཉི་མ་དེ་ལ་ང་སྤུ་གུ་ཚོ་སྐད་བཏང་ཡ་མེད། ཨ་ནི་ང་རང་བྱས། ཨ་ནི་ང་ཚོ་གསུམ་དེ་ཕྱི་ལོགས་ལ་ཁ་ལག་ཞིམ་པོ་ཅིག་ཟ་ག་འགྲོ་དགོས་བསམ་སོང་། འོ་དེ་འདྲའི་རོ་ཅིག་བྱས་ཡིན། ལགས་སོ། ཨ་ནི་ངེད་ཀྱིས་ད་བསྟན་འཛིན་དབྱངས་སྒྲོན་དུག་ལོག་ཚོ་གྱོན་རྒྱུ་ཚོ་ར་པར་རྒྱག་ཡོད། ཨ་ནི་དེ་ལ་སྟོན་གྱི་ཡིན་ར། ཨ་ནི་ཁོ་ཡི་ད་ཡག་པོ་འདི་ངོ་འདུག་ད་བསྟན་འཛིན་དབྱངས་སྒྲོན་ད་ལྟ་ཕྱི་ལོགས་འགྲོ་ཀན་ཊིན་ལ་ཅིག་འགྲོ་ཡ་ཡིན་ད་ས་མོ། རོགས་པ་མཉམ་དུ་འགྲོ་ཀན་ཊིན་ལ། ཅིག་ཅོ་མེན་ཅིག་ཟ་ག་འགྲོ་ཡ་ཡིན་ད། ཅོ་མེན་ཟ་ཡིན་འདུག་ད་ས་མོ། ཨ་ནི་ངས་བཏང་ཡིན་པ། ཨ་ནི་ཁ་སང་ཧོ་པར་ཚོ་དེ་བཞག་གི་ཡིན། རྣམ་པ་ཚོ་ག་འདྲ་འདུག་ཅིག་གཟིགས་རོགས་གནང་། ལགས་སོ། དེ་ཚོ་ཤེས་ཡ། ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལགས་ད། ཁོ་ད་གིན་ནས་མར་ལྟ་བསྡད་དོ། ག་རེ་ལྟ་བསྡད་ལོ་ཝེ། དེ། ད་རེས་ང་ཚོ་སློབ་གྲྭ་ལ་དེ་ལ་ཌུ་དང་གུ་ལབ་ཇ་མུན་ར་ཟ་ཡ། འོ་དེ་ངས་དེ་ལ་བཞག་ཡོད་ར། འོ་དེ་ལ་ད་གིན་ལྟ་བསྡད་སུ་ཞུ་ན་ལ། ད་ཡ་ཁྱེར། ཡ་ག་རེ་ཟེར་མི་ག་ག་ག་འདི་ཟས་མེར་ཁྱེར་ར་ད་ད་ལོ། སོ་རུལ་གི་ལན་ལ་ནི་སོ་ཡོད་མ་ར། ཡ་ཡ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཐུགས་ཅག་གནང་དགོས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལགས་སོ། དེ་ཚོ་ཤེས་ཡ། ལག་པ་བཀག།